རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་ཊི་བེ་ཊན་ངེད་ཀྱི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་དང་། འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཐོག་མར་གུས་པས་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དགོན་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2152 བོད་ཟླ་དང་པོའི་བོད་ཚེས་26དང་ཕྱི་ལོ་2025 སྤྱི་ཟླ་3པའི་ཕྱི་ཚེས་25རེས་གཟའ་མིག་དམར། ད་དེ་རིང་གུས་པས་འདུག་སེ་སྐུ་མགྲོན་ཅིག་འདུག་སེ་གདན་འདྲེན་ཞུས་བྱས། འདུག་སེ་སྐུ་མགྲོན་དང་ལྷན་དུ་འདུག་སེ་བཅར་འདྲི་ཞུ་ཡ་ཡིན། དེ་རིང་གི་སྐུ་མགྲོན་དེ་ཨ་ནི་འདུག་སེ་རྣམ་གྲོལ་གླིང་དགོན་པ་ནས་འདུག་སེ་སློབ་གཉེར་ད་ཕལ་ཆེ་བ་ད་འདུག་སེ་མཐར་ཕྱིན་བྱས། ད་སློབ་དཔོན་གྱི་འདུག་སེ་མཚན་གནས་བཞེས་བསྡད་མཁན་ཨ་ནི་སློབ་དཔོན་ཟླ་བ་དོན་གྲུབ་ལགས་དང་ལྷན་དུ་འདུག་སེ་བཅར་འདྲི་ཞུ་ཡ་ཡིན། སློབ་དཔོན་ལགས་འདྲ་བོ་ཆ་མཚོན་པ་ཡིན་ད་ང་དྲ་ཐོག་ནས་སྔོན་མ་ནས་ངོ་ཤེས་པ་ཡིན་ཏེ། ད་ལན་དངོས་སུ་མཇལ་ཡ་དེ་ཐེངས་དང་པོ་འདུག་སེ་ཆགས་བསྡད་ཡོད། ལགས་སོ། སློབ་དཔོན་ལགས་འདུག་སེ་ནས་ད་ལན་མཇལ་ཡ་རག་པ་དགའ་བོ་ཞེ་དྲག་བྱུང་། ཨ་ནི་དངོས་སུ་མཇལ་ཡ་འདུག་སེ་མཇལ་ཐུབ་པ་དེ་དགའ་བོ་བྱུང་། དགའ་བོ་བྱུང་། དམིགས་བསལ་གྱི་ཁྱོད་རང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། འདི་ཞུ་ཡ་གཅིག་བྱས། ཐོག་མ་དེ་ད་སློབ་དཔོན་ལགས་ང་གཉིས་གཉིས་དེ་རིང་བཅར་འདྲི་ཞུ་ཡ་གི་བརྗོད་གཞི་དེ་ངས་ཁ་སང་ཁྱོད་ལ་རེ་བ་ཞུ་བ་གཞི་བཟུང་བྱས་བྱས། ལགས་སོ། རྣམ་གྲོལ་གླིང་དགོན་པའི་ནང་ལོགས་ལ་ཡ་ད་སློབ་གཉེར་སློབ་པ་སློབ་གཉེར་གྱི་ཨ་ནི་ཅིག་རིམ་པ་ཞུ་རོགས། ལགས་སོ། སློབ་གཉེར་གྱི་གནས་སྟངས་ག་རེ་ཡོད་མེད་དེ། ལོ་རྒྱུས་གནད་འགག་ཆེ་བ་དེ་འདྲ་ག་རེ་ཡོད་མེད། འོ་དེ་འདྲ་གི་ཐོག་ལ་ཡ་འདུག་སེ་བཅར་འདྲི་ཅིག་ཞུ་ན་བསམ་དྲན་སོང་། ལགས་སོ། དེ་ཡིན་དུས་ཐོག་མ་དེ་ད་ཁྱོད་རང་ནམ་རྒྱུན་ཡུ་ཊུབ་ཀྱིས་མཚོན་པའི་ད་དྲ་རྒྱ་ནང་ལོགས་འདུག་སེ་མར་ཐོན་བྱས་བཀའ་མོལ་གནང་བསྡད་མཁན་ཅིག་རེད། དེ་ཡིན་དུས་སློབ་ཁྲིད་གནང་ཡ་ལ་ནང་ཆོས་ཀྱི་ད་དེ་འདྲའི་འབྲེལ་བ་ཡོད་པའི་ཐོག་ནས་སློབ་ཁྲིད་གནང་མཁན་ཅིག་རེད། དེ་ཡིན་དུས་ངོ་ཤེས་མཁན་ཏོ་ག་ལ་གང་འཚམ་ཅིག་མང་པོ་ཡོད་རྒྱུ་རེད་དེ། ཡིན་ན་ཡང་ད་ཡང་ངོ་མ་ཤེས་མཁན་དེ་འདྲ་ཡང་མང་པོ་ཅིག་ཡོད་རྒྱུ་རེད། རེད། འདི་སོང་ཙང་ཁྱོད་རང་ཐོག་མ་ཨ་ནི་སྐུ་འཁྲུངས་ས་རེད། སློབ་གཉེར་གནང་ཡ་གི་བརྒྱུད་རིམ་རེད། འོ་དེ་འདྲའི་གི་ཁྱོད་རང་གི་སྒེར་གྱི་ལོ་རྒྱུས་སྙིང་བསྡུས་ཤིག་ཐོག་མ་དེ་གསུང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཐོག་མར་དེ་ནས་བཀྲ་ཤིས་ཊི་བེ་ཊན་གྱི་ཡུ་ཊུབ་ཕོ་ལོ་ཝར་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་ཨ་ནི་བཀྲ་ཤིས་ཊི་བེ་ཊན་གྱི་ཅེ་ནལ་གྱི་ཐོག་ལ་ང་ལ་དེ་འདྲའི་གི་བཤད་ཡས་ཀྱི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ང་རང་གི་ད་མི་ཚེའི་བརྒྱུད་རིམ་ལ་བསམ་བློ་བཏང་སོང་བ་ཡིན་ན། ཕྱི་ལོ་1991གི་ལོ་ལ་ནི་བོད་དང་བལ་ཡུལ་གྱི་ས་མཚམས། ད་བལ་ཡུལ་ནང་ལོགས་འཁེལ་བསྡད་ཀྱི་ཡོད་རེད། ནུབ་རི་གི་ས་ཆ་ལ་ད་བསམ་མདོ་ཞེས་པའི་ལུང་པ་ལ་ང་རང་སྐྱེས་པ་རེད། དེ་ནས་ཕྱི་ལོ་1998གི་ལོ་ལ་ད་དེ་ནས་རྣམ་གྲོལ་གླིང་དགོན་པ་ལ་དེ་ལ་ནི་ཆོས་བྱེད་ཀྱི་གོ་སྐབས་རག་སོང་། དེ་ནས་སློབ་གྲྭ་ལ་ལོ་8བྱས། དེ་ནས་དེའི་རྗེས་ལ་ད་བཤད་གྲྭ་ལ་ལོ་10སློབ་གཉེར་བྱས་རེད་བ། དེ་ནས་ད་སློབ་དཔོན་གྱི་མཚན་གནས་དེ་དེ་འདྲའི་རག་ཐོབ་ནས་ད་ཕལ་ཆེར་ལོ་5འགྲོ་སོང་ར། དེ་ནས་ད་ལྟ་ཡང་སློབ་དཔོན་གྱི་ད་མཚན་གནས་དེ་འཁྱེར་ནས་ད་ཨ་ནི་ལས་ཀ་རེད་བ། ཨ་ནི་དགོན་པའི་གི་ད་ཞབས་ཏོག་བསྒྲུབས་དང་སྒྲུབ་བཞིན་པ་ཅིག་ཡིན་ལ། ལགས་སོ་ལགས་སོ། ཡང་འདི་ཨང་དང་པོ་དེ་ཆུ། ལགས་སོ། ལགས་སོ། ལགས་སོ་ལགས་སོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཤིང་། གཞན་གྱིས་མི་ཐུབ་པའི་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་ཤཱཀྱའི་རྒྱལ་པོ་དེ་ལ་མཆོད་པ་ཕུལ། ཆུ་དེ་ཡང་སྐད་གྲགས་ཆེན་པོ་འདྲ་བརྩི་བར་དང་། བ་དམ། གཟུགས་པོ་འཕྲོད་བསྟེན་འབའ་ཞིག་རེད་དོ། ལགས་སོ། དེ་ནས་ད་དེ་རིང་གུས་པའི་ངོས་ནས་འདུག་སྟེ། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དགོན་པ་འདི་ད་དགོན་པ་ད་འདུག་སེ་ཕྱག་བཏབ་ནས་ཡུན་རིང་པོ་འདྲ་གང་ལ་གང་འཚམ་ཅིག་འགྲོ་གི་ཡོད་ར། ཨ་ནི་སློབ་པ་སློབ་གཉེར་བྱེད་ས་གི་ད་དཔེ་བཤད་གྲྭ་ད་ཆེན་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་སྔོན་མ་ད་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་འདུག་སེ་ཞལ་རང་ནས་མར་དངོས་གསུང་སྐྱོར་བྱས། ང་རང་རྗེས་སུ། རེད་རེད། བཤད་གྲྭ་ཆེན་པོ་ཞེ་པོ་ཅིག་རེད་དེ། དཔེ་ཐུགས་མཉེས་པོ་ཞེ་པོ་འདུག་ཨ་ལགས། རེད་ལ་རེད་ལ། དེ་ཡིན་དུས་ཐོག་མ་དེ་ཨ་ནི་རྣམ་གྲོལ་གླིང་དགོན་པ་དེ་ཕྱག་བཏབ་མཁན་འདྲ་པོ་དེ་སུ་ཆགས་ཀྱི་ཡོད་ན། རྣམ་གྲོལ་གླིང་དགོན་པ་དེ་ཕྱག་བཏབ་མཁན་དེ་ད་ནམ་རྒྱུན་ད་མང་ཆེ་བ་གིས་མཁྱེན་གསལ་རེད། ཨ་ནི་སྐྱབས་རྗེ་འབྲུག་གུང་པད་ནོར་རིན་པོ་ཆེ། ད་དོན་གྱི་སླད་དུ་མཚན་ནས་སྨོས་ན། འཇིགས་མེད་ཐུབ་བསྟན་བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་དཔལ་བཟང་པོ་མཆོག་ཆགས་བསྡད་ཡོད་རེད། ད་ཁྱེད་རྣམ་པ་གིས་ཨ་ནི་མཇལ་བཞིན་པའི་ད་ལྟ་སྐུ་པར་མཐོང་གྲོལ་ཆེན་པོ། ཨོ། ཁོང་ཆགས་བསྡད་ཡོད་རེད། ཁོང་རེད་ཕྱག་བཏབ་པ་པོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཕྱག་བཏབ་ཡག་གི་དུས་ཚོད་འདི་ག་དུས་ཅིག་ད་ཕྱག་བཏབ་ལོ་ག་ཚོད་ཙམ་འགྲོ་གི་ཡོད་ན། ཕྱག་བཏབ་ཡག་གི་དུས་ཚོད་ལ་བསམ་བློ་བཏང་སོང་བ་ཡིན་ན་སྤྱི་ལོ་ད་དགོན་པ་ནང་ལོགས་ནས་ད་ཕལ་ཆེར་རྒྱ་གར་ལྷོ་ཕྱོགས་དོ་ལ་ད་ཕལ་ཆེར་རྙིང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ཕྱི་ལོ་1962། 62གི་ལོ་ལ་ཨ་ནི་སྐྱབས་རྗེ་འབྲུག་གུང་རིན་པོ་ཆེ། 61གི་ལོ་ལ་དེ་ཞབས་ཀྱིས་བཅགས་ར་བེ་ལ་ཀོ་པི་ལ། དེ་ནི་ཀེམ་དང་པོ་ཕྱོགས་ལ་ཟླ་བ་ཁ་ཤས་བཞུགས་རེད། ཕ་གི་ལ་དབྱར་གནས་ཚོགས། ཨ་ནི་མ་ཎི་སྒྲུབ་པ་དང་དེ་ཚོ་མང་པོ་ཅིག་ཚོགས་ཡོད་རེད་བ། ལགས་སོ་ལགས་སོ། དེ་ནས་62གི་ལོ་ལ་ཕྱི་ལོ་1962གི་ལོ་ལ་དེ་ནས་དེ་ལ་ཐོག་མར་དེ་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་སྔ་འགྱུར་རྙིང་མའི་གི་བསྟན་པ་དེ་ཉམས་རྒུད་ཆེན་པོ། མདོ་སྔགས་ལ་ནི་ཐོས་བསམ་སྒོམ་གསུམ་ལ་འཆད་རྩོད་རྩོམ་གསུམ་ལ་ཉམས་རྒུད་ཆེན་པོ་ཕྱིན་ཡོད་པ་སོང་ཙང་དེ་ལ་དམིགས་སུ་བཀར་ནས་ཁོང་གིས་དེ་ནས་དགོན་པ་ཅིག་བཞེངས་ཡས་ཀྱི་ར། ཡང་དེ་འདྲའི་གི་དགོངས་པ་བཞེས་ནས་ཨ་ནི་62གི་ལོ་ལ་ད་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད་ལ། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ད་ལྟ་དགོན་པའི་གི་མཚན་དེ་ལ་ཡ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཟེར་ཞུ་དགོས་རེད་བ། ལགས་སོ། ད་ནི་ ཏོག་ཙམ་རྒྱས་པ། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ལགས་སོ་ལགས། འོ་དེ་ཏོག་ཙམ་བསྡུས་པ་ཅིག་རྣམ་གྲོལ་ རྣམ་གྲོལ་གླིང་རེད་ལགས། དེ་ཡིན་དུས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཟེར་ཡ་ཚིག་དེ་དོན་དག་འདྲ་བོ་དེ་ག་རེ་ཟེར་དགོས་ཡིན། ད་དེ་སྤྱི་བཏང་གི་ད་ང་ཚོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ལ་མཚན་འདི་ལ་ད་དོན་དག་ལ་བསམ་བློ་བཏང་སོང་བ་ཡིན་ན་ནམ་རྒྱུན་ད་ཚིག་ཁོ་རང་ལ་གོ་བདེ་པོ་འདྲ་བོ་རེད། ད་ཐེག་པའི་ནང་ལོགས་ལས་མཆོག་ཏུ་གྱུར་པ་ཅིག་ར། ཨ་ནི་རྣམ་པར་གྲོལ་བའི་གླིང་འདྲ་བོ་རེད་བ། ཨ་ནི་བཤད་སྒྲུབ་དར་རྒྱས་གླིང་ལ་འདུག་པ་བཤད་པ་དང་སྒྲུབ་པ་གི་དར་ས་གི་རྒྱས་ས་གི་ད་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ད་ངེད་ཀྱིས་དེ་ལ་ཨ་ནི་ཁྱེད་ལ་ཅེ་ནལ་འདི་ཡི་ཐོག་ནས་མཚན་བཏགས་མཁན་མཚན་བཏགས་པ་པོ་ལབ་པ་རེད་བ། མཚན་གནང་མཁན་ལ་བསམ་བློ་བཏང་སོང་བ་ཡིན་ན་ཐོག་མར་དགོན་པ་འདི་ཕྱག་བཏབ་ནས་སྐྱབས་རྗེ་རིན་པོ་ཆེ་གིས་ཕྱག་བཏབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་པ་རེད། ལགས་འོང་ལགས་འོང་། ཁོང་གདན་འདྲེན་ཞུས་ནས་ཐོག་མར་ཁོང་ཞབས་ཀྱིས་བཅགས་ནས་དེ་ལ་ནི་དགོན་པ་འདིའི་མཚན་ལ་རྣམ་གྲོལ་གླིང་ལབ་ནས་གནང་བ་རེད། ལགས་སོ། ཨ་ནི་དེའི་རྗེས་ལ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ད་ང་ཚོ་གི་ཨ་ནི་སུམ་ལྡན་རྡོ་རྗེ་འཛིན་པ་སྔགས་པ་ཧ་ཅང་གི་སྐད་གྲགས་ཆེན་པོ་རེད། ལགས་འོང་། ཁོང་གིས་དེ་ནས་ཐེག་མཆོག་ལབ་ནས་མཚན་འདི་གནང་བ་རེད་ཕྱིས་སུ། དེའི་རྗེས་ལ་ནི་གཉན་ཤུལ་མཁྱེན་རབ་ཀྱི་གཉན་ཤུལ་མཁན་པོ་ཁོང་གིས་ར། གཉན་ཤུལ་མཁན་པོ་ཁོང་གིས་ཨ་ནི་བཤད་སྒྲུབ་ལབ་ནས་མཚན་འདི་གནང་བ་རེད། དེའི་རྗེས་ལ་ནི་སྐྱབས་རྗེ་འབྲུག་དབང་པད་ནོར་རིན་པོ་ཆེ་ཁོང་གིས་དར་རྒྱས་གླིང་ལབ་ནས་མཚན་འདི་བཏགས་གནང་བ་རེད་ད། ད་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དེ་དེ་ནས་བླ་མ་ཁོང་རྣམ་པ་བཞི་གིས་ད་དུས་ཚོད་དང་བསྟུན་ནས་དེ་ནས་མཚན་བཏགས་གནང་བ་ཞིག་ཆགས་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ད་ལྟ་འདི་ནང་ལོགས་ལ་ཡང་ངས་ཁ་སང་འདི་ང་རང་གི་ད་ལུང་པ་གཅིག་པ་ཆོས་གྲོགས་གཅིག་ཡོད། ཁོང་ལ་ལགས་སོ། འདུག་སྐད་ཆ་དྲིས་དུས་ཙམ་པ་ལ་ཡང་འདིའི་སློབ་གཉེར་བྱེད་ས་དེ་སྡེ་ཚན་ནང་སོང་གསུམ་འདྲ་བོ་ཅིག་ཡོད་ས་རེད། སློབ་གྲྭ། རེད་ལགས། བཤད་གྲྭ། གྲྭ་ཚང་། གྲྭ་ཚང་གསུམ་རེད་ལགས། འདི་གསུམ་མ་ཡིན་མཁན་ཨ་ནི་འདི་འདྲ་ཡོད་རེད་པས། འདི་གསུམ་མ་ཡིན་མཁན་ལ་བསམ་བློ་བཏང་སོང་བ་ཡིན་ན་ད་ང་ཚོ་མཚམས་ཁང་ཡོད་རེད། མཚམས་ཁང་བྱས། མཚམས་ཁང་ད་མ་གི་ལ་ང་ཚོ་གི་རྒྱབ་ལ་བཤད་གྲྭ་རྒྱབ་ལ་ནི་ལོ་གསུམ་ཆོས་གསུམ་བཞུགས་ས་གི་མཚམས་ཁང་ཅིག་ཡོད་རེད་ལ། ཨ་ནི་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། གཞན་པ་ཨ་ནི་འདི་མ་ཡིན་པ་ད་ང་ཚོ་གི་ཨ་ནི་སྒྲ་སྒྱུར་གྱི་འཛིན་གྲྭ་ཡོད་རེད། རེད་བ། ཊེན་སི་ལེ་ཤན་ཊེན་སི་ལེ་ཊི་གི་ད་འཛིན་གྲྭ་ཡོད་རེད་བ། སྒྲ་སྒྱུར་འཛིན་གྲྭ་ཡོད་རེད། དེ་མ་ཡིན་པ་ཡང་ང་ཚོ་གི་ཨ་ནི་སྐད་རིགས་ཀྱི་ཐོག་ནས་ཡང་འཛིན་གྲྭ་མང་པོ་ཅིག་ཡོད་རེད་ལ། ལགས་སོ་ལགས་སོ། ཨ་ནི་རྩོམ་སྒྲིག་གི་སྡེ་ཚན་དེ་འདྲ་ཡང་མང་པོ་ཡོད་རེད་ལ། ལགས་སོ། ད་སྤྱིར་བཏང་གཙོ་བོ་སློབ་པ་སློབ་གཉེར་བྱེད་ཡ་དེ་ཨ་ནི་གྲྭ་ཚང་དང་བཤད་གྲྭ། སློབ་གྲྭ་གསུམ། སློབ་གྲྭ་གསུམ། འོ་འདི་གསུམ། འོ་འདི་གསུམ་ཆགས་དགོས་ར། འདི་གསུང་དུས་ཙམ་པ་ལ་ཡ་ད་ལྟ་ཏོག་ཙམ་སློབ་གཉེར་བྱེད་མཁན་མང་ང་དེ་བཤད་གྲྭ་ནང་ལ་ཡོད་ས་རེད། ད་རེད་རེད་རེད་ལ། ད་བཤད་གྲྭ་ནང་ལོགས་ལ་ཡ་སློབ་གཉེར་བྱེད་སྟངས་བྱེད་ཡ་ད་མང་པོ་ཡོད་རེད། དེ་ཡིན་ནའི་གནད་འགག་ཆེ་བ་ཆེ་བ་དེ་འདྲ་འདྲ་བོ་ཅིག་གསུངས་པ་ཡིན་ན་ག་རེ་འདྲ་ཅིག་ཡོད་རེད། བཤད་གྲྭ་ནང་ལོགས་ལ་གཙོ་བོ་དེ་འཆད་རྩོད་རྩོམ་གསུམ་ལབ་དུས་སྐབས་སུ་ང་ཚོ་གི་ཨ་ནི་སྔ་འགྱུར་རྙིང་མའི་གི་ཨ་ནི་ཀུན་མཁྱེན་རྣམ་པ་བཞི་ཡོད་རེད་བ། ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏ། ཀུན་མཁྱེན་ཀློང་ཆེན་རབ་འབྱམས། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ། དེ་ནས་ད་སྔ་འགྱུར་རྙིང་མ་ལ་བཀའ་དྲིན་བླ་ན་མ་མཆིས་པ་ཀུན་མཁྱེན་མི་ཕམ་རིན་པོ་ཆེ། ད་ཁོང་རྣམ་པ་བཞི་གི་གསུང་འབུམ་འདི་གཙོ་བོ་རེད་བ། ཁོང་རྣམ་པ་བཞི་གི་ད་གཞུང་པོད་བཀའ་པོད་ལྔ་གི་འགྲེལ་པ་ཡོད་རེད་བ། འདི་ལ་གཙོ་བོ་འཆད་ཉན་བྱེད་ཀྱི་ཡོད་རེད་བ། གཙོ་བོ་འདི་རེད། ཡང་དེ་མ་ཡིན་པ་ད་རྒྱ་འགྲེལ་ཡང་མང་པོ་ཡོད་རེད། དེ་ནས་ལོ་རིམ་ཡར་གོང་མ་ལ་ལོ་རིམ་བདུན་པ་བརྒྱད་པ་དགུ་པ་གི་སྐབས་སུ་ཡང་གསང་སྔགས་ཀྱི་སྒང་ནས་གཙོ་བོ་རེད་བ། ཨ་ནི་གསང་བ་སྙིང་པོ་དང་དེའི་སྒང་ལ་སྒྱུ་འཕྲུལ་མ་ཧཱ་ཡོ་ག་ཨ་ནུ་ཡོ་ག་གི་ཨ་ཏི་ཡོ་ག་གི་ཡང་གཞུང་ལུགས་ཀྱི་སྒང་ནས་ཡང་ཐོས་བསམ་ལོ་གསུམ་གྱི་རིང་བྱེད་ཀྱི་ཡོད་རེད་ལ། ལགས་སོ་ལགས་སོ། དམིགས་བསལ་འདི་ནང་ལ་རྩ་བ་བློ་ལ་ཟིན་འགྲེལ་པ་འདི་ཚོ་ཅིག་དོ་སྣང་བྱེད་དགོས་ཡ་འདི་འདྲ་ག་རེ་ག་རེ་ཡོད་རེད། དེ་འདྲ་ཡོད་རེད། ད་འདི་རྩ་བ་བློ་ལ་ཟིན་ལ་ཡོང་དུས་ང་ཚོ་གི་ད་ལོ་རིམ་དགུ་པ་བར་དུ་ད་ཡིག་ཚད་བཏང་ཡས་ཀྱི་ཨང་ཐོབ་ད་ཡིག་ཚད་བཏང་ཡས་ཀྱི་འདི་ར་ཆ་རྐྱེན་འདྲ་བོ་རེད། རྩ་བ་ལྡེབ་མ་18 15 15་བློར་སྤྲད་དགོས་རེད། ངེས་པར་དུ་ལོ་གཅིག་ལ་སུ་ཡིན་ནའི་རེད། ད་འདི་ད་ཡིག་རྩ་བ་ལྡེབ་མ་15་དང་དེ་ནས་དེའི་སྒང་ལ་སྤྲད་ཐུབ་མཁན་ཡོད་ན་སྤྲད་ན་འགྲིག་གི་ཡོད་རེད། ད་ཁ་ཤས་ཡོད་རེད། 100 200་སྤྲད་མཁན་མང་པོ་ཡོད་རེད་བ། 500་སྤྲད་མཁན་དེ་འདྲ་ཡང་ཡོད་རེད་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ངས་ཁ་སང་ཉི་མ་རྣམ་གྲོལ་གླིང་དེ་དགོན་པ་ནས་པར་སྐྲུན་བྱས་བཞག་རྒྱུ་དེབ་ཅིག་མཇལ་སོང་། དེ་ཕན་ཡོན་ཕྱོགས་བསྒྲིགས་ཟེར་ཡ་ཅིག་ཨ་ལས། དེ་ནང་ལོགས་ད་དེབ་དེ་ཡག་པོ་འགྲོ་ཞིག་འདུག་ངས་ཆ་ཚང་ད་ཞིབ་ཚགས་པོ་ཀློག་ཡ་ རེད། དེབ་སྔོན་པོ་ཅིག་འདུག་ཨ། དཀར་ཆག་དེ་ནང་ལོགས་ལ་ རེད་རེད་རེད། གསུར་གྱི་ཕན་ཡོན་ཨ་ནི་ཕྱག་འཚལ་ཕན་ཡོན་ཟེར། མ་ཎི་དང་མང་པོ་ཡོད་ལ། སོ་སོ་སོ་དོ་སྣང་སྤྲད་ཡ་རེད་པས། ཡང་བཤད་གྲྭ་ནང་ལོགས་བསླབ་དགོས་ཡ་དེ་འདྲ་རེད། ཡང་མིན་ན་སློབ་གྲྭ་དང་གྲྭ་ཚང་དེ་འདྲ་བསླབ་དགོས་ཡ། ད་དེ་ཚོ་ཡང་ནི་སོ་སོ་ཟུར་ལ་དོ་སྣང་སྤྲད་ཡ་རེད་རེད་བ། ཨ་ལས། ཡིན་ཨེ། དམིགས་སུ་བཀར་ནས་བསླབ་མཁན་ཡོད་མ་རེད། བསླབ་མཁན་དེ་འདྲ་ཡོད་མ་རེད། ད་འདི་ཡིན་ན་ཡང་བསླབ་མཁན་ལབ་དུས་སྐབས་སུ་འདིའི་ནང་ལོགས་ང་ཚོ་གྲྭ་ཚང་བཤད་གྲྭ་ལ་ཡང་མཁན་པོ་སློབ་དཔོན་མང་པོ་ཡོད་རེད། གྲྭ་ཚང་ལ་ཡང་བླ་མ་མཚམས་བཞུགས་མཁན་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་མཁྱེན་ཡས་ཀྱི་འདོད་པ་ཡོད་ན་ཁོང་རྣམ་པ་འབྲེལ་བ་བྱས་ནས་བཀའ་འདྲི་གནང་ནས་ཡར་རེད་བ། ཡར་ཞུས་ནས་ཨ་ནི་སྦྱངས་ན་ཡང་འགྲིག་གི་ཡོད་རེད། དེ་འདྲའི་བསླབ་མཁན་ཡང་མང་པོ་ཡོད་རེད། ཟུར་ལ་རེད་བ། ཡང་དམིགས་སུ་བཀར་ནས་འཛིན་གྲྭ་གི་ཚོགས་ནས་དེ་འདྲ་ཡོད་མ་རེད་ལ། ལགས་སོ་ལགས་སོ། ད་དེ་དཔེར་ན་ཟབ་སྦྱོང་འདྲ་བོ་ཅིག་སླེབས་དགོས་དྲན་པ་ཡིན་ན། དེ་ཡང་སོ་སོ་ཟུར་ལ་བསྡད་ན་འགྲིག་གི་རེད་པས། ཡང་ན་སྒྲིག་འཛུགས་ནང་ལ་ཡར་ཞུགས་དགོས་རེད། ཟབ་སྦྱོང་ལབ་ན་ག་འདྲ་འདྲ་བོ་དཔེར་ན། དཔེར་ན་ཟུར་ལ་སོ་སོ་བསྡད་ནས་ཅིག་སྦྱང་ཡ་འདྲ་བོ་དེ་འདྲ་བྱས་པ་ཡིན་ན། འོ་དེ་འདྲ་སྦྱང་ཡ་ཡིན་ན་ད་གཙོ་བོ་ཟུར་ལ་བསྡད་ནས་ཆོ་ག་ཕྱག་ལེན་སྦྱང་ཡ་ཡིན་ན་གྲྭ་ཚང་ལ་ གི་ཞུ་ཡས་རེད་ར། ལགས་སོ་ལགས་སོ། གྲྭ་ཚང་ལ་ཞུ་ཡས་ཡིན་ན་དེ་ནས་ཡར་གྲྭ་ཚང་དགེ་བསྐོས་ལ་ཡར་ཞུས་ནས་གྲྭ་ཚང་ལ་དེ་ནས་སོ་སོ་གི་ཟུར་ལ་སྦྱང་ཡས་ཡོད་རེད། ལགས་སོ། ཨ་ནི་དེ་མ་ཡིན་པ་ཡང་ཅིག་སྔགས་ཀྱི་སྐོར་ལ་དང་ཡང་སྔ་འགྱུར་རྙིང་མའི་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་སྐོར་ལ་སྦྱང་ཡས་ཡིན་ན་བཤད་གྲྭ་ལ་ཞུ་ཡས་རེད། ལགས་སོ། དེ་བཤད་གྲྭ་ལ་ཡང་དངོས་སུ་ཡང་ཞུ་ཡས་ཅིག་ཡོད་རེད། ཡང་མ་ཡིན་ན་ཟུར་སྦྱོང་གི་ཚུལ་དུ་ལབ་ཡས་ཅིག་ཡོད་རེད། ལགས་སོ། སྤྱིར་བཏང་བསླབ་པ་སློབ་གཉེར་གནང་ཡས་གནང་སྟངས་གཅིག་པ་བྱས་ཡིག་ཚད་བཏང་དགོས་མ་རེད་ད། ལགས་སོ་ལགས་སོ། ཡིག་ཚད་བཏང་དགོས་མ་རེད། གཅིག་པུ་བྱས་ཡིག་ཚད་བཏང་དགོས་མ་རེད་ད། མ་བཏང་ནས་འགྲིག་གི་རེད་ད། འདི་ལ་ཁྲིམས་སྒྲིག་གཞི་ཚང་མ་འཁྱེར་དགོས་རེད་ད། ཨ་ལེ་ལེ། འོ་དེ་འདྲ་གཉིས་རྣམ་པ་གཉིས་འགྲོ་ཡོད་རེད་ལ། ལགས་སོ་ལགས་སོ། ལགས་སོ། དེ་ནས་ད་གྲྭ་ཚང་ནང་ད་ལྟ་དེ་སློབ་གྲྭ་བཤད་གྲྭ་གྲྭ་ཚང་གསུམ་ཡོད་རེད་བ་ལ། དེ་ཡིན་དུས་ཙམ་པ་ལ་གྲྭ་ཚང་ནང་ལོགས་ལ་ཡ་གཙོ་བོ་དེ་ག་རེ་འདྲ་སྦྱང་དགོས་བ། གྲྭ་ཚང་ནང་ལོགས་ལ་གཙོ་བོ་དེ་ང་ཚོ་གི་ཆོ་ག་ཕྱག་ལེན། ཨ་ནི་སྔ་འགྱུར་གྱི་ཐུན་མོང་མ་ཡིན་པའི་ད་གར་ཐིག་དབྱངས་གསུམ་ལབ་ཀྱི་འདུག་ཨ། ལགས་འོང་ལགས་འོང་། གར་འཆམ་དང་ཐིག་དང་ཐིག་རྩེ་དང་རེད་བ། དབྱངས་དང་དེ་ཚོ་ཚང་མ་ཨ་ནི་བུད་རྡུང་དཀྲོལ་གསུམ་ཐུན་མོང་མ་ཡིན་པ་འདི་ཚང་མ་གྲྭ་ཚང་ནང་ལོགས་རེད། ཨ་ནི་འཆམ་རིགས་དེ་ཚོ་ཚང་མ་གཙོ་བོ་སླེབས་འགྲོ་གི་ཡོད་རེད་བ། ལགས་འོང་། གྲྭ་ཚང་དེ་ནས་གཙོ་བོ་འདི་ད་ང་ཚོ་གི་གསང་སྔགས་ཀྱི་ཆོ་ག་དང་འབྲེལ་བའི་རིགས་ཅིག་ཡོད་རེད་བ། སྒྲུབ་པ་སྒྲུབ་ཆེན་དང་ཚེས་བཅུ་25་ལ་ད་ཆོ་ག་ཆེ་ཆུང་ག་འདྲ་ཡིན་ནའི་འགྲིག་གི་རེད། སྒྲུབ་པ་སྒྲུབ་ཆེན་ནས་བཟུང་མ་ཚེས་བཅུ་25་ད་ག་འདྲ་ཡིན་ནའི་རེད་བ། འཕྲིན་བཅོལ་གྱི་བར་དུ་ཚང་མ་ད་ཨ་ནི་སྦྱང་ཡ་འགྲོ་གཙོ་བོ་ད་སྦྱང་ས་འགྲོ་འདི་ད་གྲྭ་ཚང་འདི་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ནི་ཞབས་བརྟན་འགྲོ་མཁན་ཡང་མང་ཆེ་བ་གྲྭ་ཚང་ནས་རེད། ད་བཤད་གྲྭ་དང་སློབ་གྲྭ་ནས་ཞབས་བརྟན་བཏང་ཡ་བཏང་གི་རེད། ཡིན་ན་ཡང་ཁོ་རང་གཟའ་སྤེན་པ་ཉི་མ་གུང་སེང་ལ་མ་གཏོགས་ཅིག་ཡོད་མ་རེད། བཏང་ཆོག་གི་མ་རེད་ར། གཙོ་བོ་བསླབ་པ་སློབ་གཉེར་གནང་ས་རེད་བ། ལགས་སོ། ནི་ཞབས་བརྟན་གཙོ་བོ་བྱས་འདི་ཚང་མ་འདི་རེད། གྲྭ་ཚང་ལ་རེད་ལ། ལགས་སོ་ལགས་སོ། དེ་ནས་ད་སློབ་གྲྭ་ནང་ལོགས་གཙོ་བོ་དེ་ག་རེ་སྦྱང་དགོས། སློབ་གྲྭ་ལ་ནི་ད་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ཡོད་རེད། ལགས་སོ། ཨ་ནི་འདི་ནང་ལོགས་ལ་ད་ང་ཚོ་བོད་ཡིག་ཡོད་པ་གཞིར་བཞག་རེད། བོད་ཡིག་ཡོད་པ་སྒང་ལ་ནི་ད་ང་ཚོ་གི་སའེན་སི་སྤྱི་ཚོགས་རིག་གནས་སོ་ཤལ་སི་ཊ་ཌིས་ཡོད་རེད། ཚན་རིག་ཡོད་རེད། ཨང་རྩིས་མེ་ཐི་ཡང་ཡོད་རེད། ཨ་ནི་ང་ཚོ་གི་ཀློག་འདི་ཡོད་རེད། འདོན་རྒྱུགས་ཡི་གེ་ཀློག་ཡ་ཡོད། འོ་དེ་ཚོ་ཚང་མ་ཡོད་རེད་ལ། ལགས་སོ། ཨ་ནི་ཡིག་གཟུགས་ད་ཌྲོ་ཡིང་རེད་བ། དེ་ཚོ་ཚང་མ་ཡོད་རེད། ཨ་ནི་ཡང་སློབ་གྲྭ་ནང་ལོགས་ལ་ཡང་ང་ཚོ་གི་ཆོ་ག་ཕྱག་ལེན་ཡང་ཟུར་ལ་བསླབ་ཀྱི་ཡོད་རེད། སློབ་གྲྭ་ཕྲུ་གུ་ཚང་མ་ལ་ཆོ་ག་ཕྱག་ལེན་བུད་རྡུང་དཀྲོལ་གསུམ་ཚང་མ་ཨ་ནི་ཡང་དུས་ཚོད་བཏོན་ནས་ཟུར་ལ་ཁོ་རང་ཡོད་རེད། ཨ་ནི་ཡིག་ཚད་ཡང་བཏང་དགོས་རེད་འདི་ལ། དེ་འདྲ་ཡོད་རེད་ལ། ལགས་སོ། ད་ལྟ་ང་ཚོ་དུང་རྒྱ་གླིང་ཨ་ནི་རྐང་གླིང་ཟེར་ཡ་དེ་ཚོ་ཅིག་ཡོད་རེད། ར་དུང་ཟེར་ཡ་དེ་ཚོ། དེ་ག་དེ་ཚོ་སྡེ་ཚན་ག་རེ་ནང་བསླབ་དགོས། ད་འདི་དེ་ཨ་ནི་གཙོ་བོ་སློབ་གྲྭ་དང་གྲྭ་ཚང་གཉིས་ཆགས་བསྡད་ཀྱི་ཡོད་རེད། ཨ་ལེ་ལེ་ལེ། ཨ་ནི་ཁྱེད་ཀྱིས་བཤད་གྲྭ་ཞུགས་ནས་ཡང་སྦྱང་ཡས་ཀྱི་འདོད་པ་ཡོད་ན་བཤད་གྲྭ་ལ་ཡང་སོ་སོ་ཟུར་ལ་སྦྱང་ན་འགྲིག་གི་ཡོད་རེད། ལགས་སོ། ཡིན་ནའི་དམིགས་སུ་སློབ་ཚན་འདྲ་བོ་བྱས་ནས་ཡོད་མ་རེད། ལགས་སོ། གཞུང་གི་བསླབ་པའི་འདྲ་བོ་ཡོད་ཨེ་འདྲ་ཡོད་མ་རེད། སོ་སོ་ཟུར་ལ་སྦྱང་ག་འགྲོ་མཁན་ཡོད་རེད། ལགས་སོ་ལགས་སོ། ཨ་ནི་གཙོ་བོ་གྲྭ་ཚང་ནང་ལོགས་རེད་རེད་བ། ཨ་ནི་སློབ་གྲྭ་ལ་ཡིན་ན་ཁྲིམས་ལྟར་དུ་བྱས་ནས་བསླབ་ཀྱི་ཡོད་རེད་ད། ཉི་མ་རྟག་པར་འཛིན་གྲྭ་ཚོགས་ཡ་འདྲ་བོ་ཡོད་རེད་ལ། བུད་རྡུང་དཀྲོལ་གསུམ་འདི་ཚང་མ་ཡོད་རེད། ལགས་སོ། དེ་ནས་ད་ལྟ་འདི་རྒྱབ་ལོགས་དེ་ལ་མཆོད་རྟེན་མང་པོ་ཞིག་འདུག་ཨ། ལགས་སོ། འདི་མཆོད་རྟེན་དེ་གྲངས་ཀ་ག་ཚོད་ཙམ་ཡོད་རེད། ཡང་ད་མཆོད་རྟེན་དེ་སྤྱིར་བཏང་རྩ་ཆེན་པོ་དང་ཞུ་ཡིན་རྒྱུ་རེད། ཚང་མ་རེད་ལ། རེ་རེ་བྱས་ནས་ཞུ་བསྡད་ན་མང་པོ་འགོར་འགྲོ་གི་རེད། ཡིན་ན་ཡང་མཆོད་རྟེན་དེ་གྲངས་ཀ་ག་ཚོད་ཡོད་རེད། ཡང་དེ་མཆོད་རྟེན་དེ་གས་དེ་གནད་འགག་ཆེ་ལོས་ག་ཚོད་ག་ཚོད་རྩ་ཆེ་ལོས་ག་ཚོད་ཆགས་ཀྱི་ཡོད་རེད། ད་འདི་མཆོད་རྟེན་གྱི་སྐོར་ལ་བསམ་བློ་བཏང་སོང་བ་ཡིན་ན། ད་ལྟ་ང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་གི་མཛད་པ་རྣམ་པ་མ་འདྲ་བ་བརྒྱད་དང་སྟབས་བསྟུན་ནས་མཆོད་རྟེན་ཆ་བརྒྱད་ཡོད་རེད་བ། འོ་མཆོད་རྟེན་ཆ་བརྒྱད་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གིས་བཞེངས་པ་རེད། ལགས་སོ། དེ་ཡང་ད་ང་ཚོ་གི་མཆོད་རྟེན་གྱི་ཁ་དེ་བྱང་ཕྱོགས་ལ་སྟོན་འདུག་ཨ། ལགས་སོ། ད་གནོད་པ་ཟློག་ཡས་ཀྱི་ཆེད་དུ་གཙོ་བོ་འདི་རེད། དེ་ནས་མཆོད་རྟེན་ཡིན་རྒྱུ་བརྒྱད་ཡོད་པ་ལ་ཕྱིས་སུ་ཡང་བརྒྱད་བཞེངས་ནས་ད་ལྟ་མཆོད་རྟེན་16་ཡོད་རེད། ལགས་སོ། ད་མཆོད་རྟེན་16་མ་ཡིན་པ་ད་རེད་བ། ཨ་ནི་སྤྲུལ་སྐུ་མི་འགྱུར་རྡོ་རྗེ་གི་མཆོད་རྟེན་ཅིག་ཡོད་རེད། ལགས་སོ། ད་སྤྲུལ་སྐུ་མི་འགྱུར་རྡོ་རྗེ་མཆོད་རྟེན་འདི་ཉིད་ད་འདིའི་ནང་ལོགས་ལ་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཁོང་གི་ཨ་ནི་དང་ཁོང་དང་འབྲེལ་བའི་ད་བྱིན་རླབས་རྩ་ཆེན་པོ་མང་པོ་ཅིག་འདི་ནང་ལོགས་ལ་མཇལ་ཡ་ཡོད་རེད་ད། ལགས་སོ། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་ཁོ་རང་རང་གི་རེད་བ། བོད་ནས་མར་བསྣམས་ནས་ཕེབས་སྐྱོ་རེད་བ། འདི་ནང་ལོགས་ལ་གཟུངས་གཞུག་བྱེད་སྐྱོ་དེ་འདྲ་མང་པོ་ཡོད་རེད་ལ། ལགས་སོ། ད་འདི་མཆོད་རྟེན་འདི་དངོས་གནས་དེ་རིང་ཁ་སང་ད་སུ་ཡིན་ན་ཡང་སྐོར་ར་བསྐོར་བ་ཡིན་ན་ཨ་ནི་དེ་ལ་ཕན་ཐོགས་དང་རེད་བ། ལགས། བྱ་བ་ལམ་འགྲོ་ཡོང་ཡ་འགྲོ་ད་འདི་ཚང་མ་ཡོངས་གྲགས་འགྲོ་ཆགས་ནས་དེ་རིང་ཁ་སང་ད་སྐོར་ར་དམིགས་སུ་བཀར་ནས་སྐོར་ར་བསྐོར་མཁན་དཔེ་མང་པོ་རེད། སྐོར་རྩེ་བཞག་མཁན་རེད་བ། ཧང་སང་ཡ་མང་པོ་རེད་ལ། ལགས་སོ། ལགས་སོ། དེ་ནས་དེ། ད་ཨ་ནི་ད་ལྟ་དེ་ང་ཚོ་རྣམ་གྲོལ་གླིང་དགོན་པ་ཐོག་མར་ཕྱག་བཏབ་མཁན་དེ་ཨ་ནི་གྲུབ་དབང་པད་ནོར་རིན་པོ་ཆེ་ཆགས་འདུག་ར། རེད་ལ། དེ་ཡིན་དུས་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ཡིན་ན་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དད་བཀུར་བརྩི་བཀུར་ཆེན་པོ་ཞུ་ཡོད་མཁན་རེད་ལ། མང་པོ་ཞུ་ར། རེད་ལ། ད་ཡིན་ན་རིན་པོ་ཆེ་གི་རྣམ་ཐར་རྒྱས་ཤིང་རྒྱས་པ་ཅིག་ད་ལྟ་བཤད་བསྡད་ན་ད་དེ་རིང་ཉི་མ་གཅིག་གསུང་ནས་གསུང་ཡ་དེ་འདྲ་ཡོད་རྒྱུ་ར། འགོར་གི་རེད་ལ། ཡིན་ན་ཡང་རིན་པོ་ཆེ་གི་ད་གྲུབ་དབང་པད་ནོར་རིན་པོ་ཆེ་ད་ལྟ་དེ་ང་ཚོ་སྐུ་པར་མཇལ་ཡ་ཡོད་རྒྱུ་ད་རིན་པོ་ཆེ་གི་རྣམ་ཐར་སྙིང་བསྡུས་འདྲ་བོ་ཅིག་ད་གནད་འགག་ཆེ་བ་ཆེ་བ་དེ་འདྲའི་འགའ་ཤས་ཅིག་གསུངས་པ་ཡིན་ན་ག་འདྲ་འདྲ་བོ་ཅིག་ཡོད་ན། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན། དེ་ནས་ ཕྱི་ལོ་1932ཀྱི་ལོ་ལ་ཨ་ནི་བོད་སྤོ་བོ་གི་ཕྱོགས་སུ་རེད་བ། སྤོ་བོ་ཞེས་པའི་ས་ཆ་ལ་སྐུ་འཁྲུངས་པ་རེད། དེ་ནས་ཁོང་བོད་རང་བཙན་ཤོར་ནས་རེད་བ། ད་རྒྱ་མི་གི་བཙན་གཡེམ་གྱི་འོག་ལ་ད་བཙན་དབང་གི་འོག་ལ་རེད་བ། དེ་ནས་ཁོང་རྒྱ་གར་འཕགས་པའི་ཡུལ་ལ་ཕེབས་དགོས་པ་བྱུང་རེད། དེ་དུས་སྐབས་སུ་ལྷ་དང་ཆོས་སྐྱོང་སྲུང་མ་མང་པོ་གིས་ལུང་བསྟན་ཡང་ནས་ཡང་དུ་གནང་བ་ལ་བརྟེན་ནས་རྒྱ་གར་འཕགས་པའི་ཡུལ་ལ་ཕེབས། དེ་ནས་ཨ་སམ་བ་ལིང་པུང་ཡོད། ཨ་རུ་ན་ཅལ་ཕྱོགས་ལ་བ་ལིང་པུང་ལབ་ནས་ས་ཆ་ཅིག་ཡོད་རེད། དེ་ནས་མར་དེ་རྣམ་གྲོལ་གླིང་དགོན་པ་ལ་ཕེབས་པ་རེད། ཨ་ནི་དེ་ལ་ཕེབས་ཡོང་དུས་སྐབས་སུ་ཁོང་གིས་ཐོག་མར་ད་དམིགས་བསལ་གྱི་དགོན་པ་བཞེངས་ཡས་ཀྱི་ཆེད་དུ་ས་ཆ་ཆེན་པོ་རག་ཡོད་མ་རེད། ས་ཆ་ཡག་པོ་དེ་འདྲ་ཡོད་མ་རེད་ལ། དེ་ནས་ཁོང་ལ་ས་ཆ་ཆུང་ཆུང་མ་གཏོགས་རག་ཡོད་མ་རེད། དེ་ཡང་ཤིང་ནགས་དང་དེ་འདྲའི་ཁོ་རང་རང་གིས་སྐུ་ལས་བསྐྱོན་ནས་རེད། ད་དེ་དུས་སྐབས་སུ་དམིགས་བསལ་པེ་ཤག་དང་ད་ཡོད་མ་རེད། རོགས་རམ་བྱེད་མཁན་ཨ་ནི་དགེ་འདུན་པ་གཞན་པ་ཡང་ཡོད་མ་རེད། ཁོ་རང་རང་གིས་སྐུ་ལས་བསྐྱོན། ཁོ་རང་རང་གིས་ད་ཁྲོམ་ལ་འགྲོ་ཡས་ཡིན་ནའི་འདྲ། ག་རེ་ཡིན་ནའི་འདྲ། སེ་གལ་བཏང་ནས་དེའི་སྐབས་སུ་ད་དམིགས་བསལ་གྱི་ང་ཚོ་བཤད་སྟངས་ལ་ད་སྔོན་མ་བླ་མ་གོང་མ་རྣམས་ཀྱིས་དངོས་སུ་མཇལ་མྱོང་མཁན། ཕྱག་ལས་མཉམ་དུ་གནང་མྱོང་མཁན་ཁོང་རྣམ་པ་གིས་དེ་བཤད་སྲོལ་གསུང་སྟངས་ལྟ་བ་ཡིན་ན། ད་སྔོན་མ་རིན་པོ་ཆེ་ལ་སྒོར་མོ་300ཙམ་མ་གཏོགས་ཡོད་མ་རེད་ཟེར། དགོན་པ་འདི་བཞེངས་དུས་སྐབས་སུ་མ་རྩ། ལགས་སོ། སྒོར་མོ་300གི་ཐོག་ནས་ད་ཨ་ནི་དགོན་པ་འདི་བཞེངས་བཞག་རྒྱུ། ད་དེ་རིང་ཁ་སང་གི་པར་མང་པོ་དྲ་རྒྱ་ལ་མཇལ་ཡ་ཡོད་རེད། ཁོ་རང་རང་གིས་ད་ཨར་འདམ་གྱི་ད་ས་ཕག་སི་མིཊ་གི་ལས་ཀ་ཁོ་རང་རང་དངོས་སུ་རེད་བ། ད་པེ་ཤག་མ་བཏང་ནས་ལས་ཀ་ལས་མཁན་མཚམས་མཚམས་མ་རག་ཁོ་རང་རང་དེ་འདྲ་གི་ལས་ཀ་མང་པོ་ལས་བཞག་རྒྱུ། མཚམས་མཚམས་རྐང་པ་ལ་ཆུར་གང་ཐོན་ཡ་འདྲ་བོ་དེ་འདྲ་བྱས་ནས་དཀའ་ལས་མང་པོ་བརྒྱབ་ནས། ད་དངོས་གནས་ཁོང་གིས་དེ་ནས་སྐུ་ལས་མང་པོ་ཅིག་བསྐྱོན་ནས་དགོན་པ་འདི་བཞེངས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ནས་ཕྱིས་སུ་ད་ཁོང་གིས་གཙོ་བོ་དགོན་པ་བཞེངས་ཡས་ཀྱི་དམིགས་ཡུལ་གཙོ་བོ་གཅིག་འདི་བཤད་གྲྭ་བཞེངས་ཡས་དེ་རེད། ལགས་སོ། དེ་ནས་ཐོག་མར་ཁོང་གིས་དེ་ལ་ནི་སློབ་གྲྭ་འདི་བཞེངས་པ་རེད། རེད་བ། ལགས་སོ། ཨ་ནི་སློབ་གྲྭ་འདི་ཕྱི་ལོ་1962 63ལ་བཞེངས་པ་རེད། ཨ་ནི་ཕྱི་ལོ་1978འདུག་བ་ལས་དེ་ནས་བཤད་གྲྭ་བཞེངས་པ་རེད། དེ་བཤད་གྲྭ་དེ་ཡང་སྤྱི་བཏང་གི་ཡང་བླ་མ་གོང་མ་དམ་པ་གོང་མ་རྣམས་ཀྱིས་ད་བཤད་གྲྭ་དེ་ཞེ་དྲག་ཐུགས་མཉེས་པོ་མེད་པ་སོང་ཙང་གཙོ་བོ་སྒྲུབ་པ་ཉམས་ལེན། མཚམས་བསྙེན་སྒྲུབ་ལ་གཙོ་བོ་དེ་འདྲའི་གནང་མཁན་ཡིན་པ་སོང་ཙང་དེ་འདྲ་མང་པོ་གསུངས་ཡོད་རེད། དེ་ཡིན་ནའི་སྐྱབས་རྗེ་རིན་པོ་ཆེ་ཁོང་གིས་དམིགས་སུ་བཀར་ནས་སྔ་འགྱུར་གྱི་ད་ཐུན་མོང་མ་ཡིན་པའི་ལྟ་གྲུབ་འདི་ལ་ར། འདི་ལ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་རང་ལ་ད་བཤད་གྲྭ་ཅིག་ལ་དམིགས་སུ་བཀར་ནས་ཁོང་གིས་དེ་འདྲའི་དགོངས་པ་བཞེས་ནས་འདི་རྣམ་གྲོལ་གླིང་གི་བཤད་གྲྭ་འདི་ཉིད་ཕྱག་བཏབ་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལགས་སོ། ལགས་སོ། དེ་ནས་ད་སྐར་མ་ཁ་ཤས་ཤིག་དང་ཡང་བསྐྱར་ཞུ་ཆོག་ཅིག་ལགས་སོ། དེ་ནས་ད་ང་ཚོ་ད་ལྟ་དེའི་ནང་ལོགས་ད་ང་རང་ཚོ་ད་ཡོད་ན་མེད་ན་ད་རྙིང་མ་ནང་ལོགས་རྙིང་མའི་ད་ཅིག་ཆོས་བརྒྱུད་ནང་ལོགས་ལ་ད་དུང་བཏང་ཡ་དང་ར་དུང་དང་རྐང་གླིང་དང་རྒྱ་གླིང་ཨ་ནི་ར་དུང་དེ་གས་དེ་ཡང་ཅིག་ཕྱག་སྲོལ་ཞུ་བཅུག་ཡོད་ར་ད། རེད་ལ་རེད་ལ། འདི་ཚོ་ཡང་དེ་འདྲའི་ཅིག་ག་ལ་འོར་ད་ཅིག་དུང་དཔེར་ན་ར་དུང་འདྲ་བོ་ཅིག་འབུད་པ་ཡིན་ན་དེ་ལ་ཡང་དམིགས་བསལ་གྱི་ཕན་ཐོགས་འདྲ་བོ་ག་རེ་འདྲ་ཅིག་ཡོད་རེད། སྤྱི་བཏང་གི་འབུད་རྡུང་དཀྲོལ་གསུམ་ལབ་ཡ་དེ་གསང་སྔགས་ཀྱི་རྫས་ཅིག་ཡང་ཆགས་ཀྱི་ཡོད་རེད། ལགས། ཨ་ནི་ལྷ་ལ་ཡང་མཆོད་པ་ཡང་ཆགས་ཀྱི་ཡོད་རེད། ད་དེ་གི། ལགས་ལགས། འདི་ད་འབུད་རྡུང་དཀྲོལ་གསུམ་ལབ་ཡ་དེ་ཚོ་ཚང་མ་མཆོད་པའི་གི་དབྱངས་ཀྱི་བྱེ་བྲག་རེད་དོ། ལགས། རོལ་མོ་གི་བྱེ་བྲག་ཡིན་དུས་སྐབས་སུ་མཆོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་གསང་སྔགས་ཀྱི་སྐབས་སུ་ཡང་ཅིག་རྫས་ནང་ལོགས་ནས་ང་ཚོ་གི་གསང་སྔགས་ཀྱི་ཆོས་ཆོ་ག་ག་འདྲ་སྒྲུབ་ན་ཡང་འདྲ། ད་རྟོགས་པ་དཔེ་ཆེན་པོ་ཡིན་ན་ད་སྐད་ཆ་ཁ་ཁ་རེད། ད་དགོས་མ་རེད་རྫས། ལགས། དམིགས་བསལ་གྱི། ཡིན་ན་ཡང་ད་དེ་འདྲའི་མེད་མཁན་དེ་ཚོ་ལ་ད་མཐུན་རྐྱེན་གྱི་ཆེད་དུ་ད་གསང་སྔགས་ཀྱི་རྫས་དེ་ངེས་པར་དུ་དགོས་ཡོད་པ་སོང་ཙང་། དེ་ནས་འབུད་རྡུང་དཀྲོལ་གསུམ་དེ་ཚོ་ད་སྤྱི་བཏང་གི་དེའི་སྐབས་སུ་ད་མཆོད་པའི་གི་བྱེ་བྲག་ཡིན་པ་མ་ཟད། ཨ་ནི་སོ་སོ་གི་ཆོ་ག་དེ་སྒྲུབ་པ་ལ་ཡང་དེ་ནས་ཨ་ནི་དེ་ད་ག་རེ་ཟེར། སྒྲུབ་པའི་ལས་སླ་བོ་དང་སྒྲུབ་ཐུབ་པ་དེ་འདྲའི་གི་མཐུན་རྐྱེན་ཚང་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་ད་འདི་ནང་ལོགས་རྣམ་གྲོལ་གླིང་ནང་ལོགས་ལ་ཡང་མཚན་ཉིད་ལྟ་ཡག་གི་སྤྱི་བཏང་མཚན་ཉིད་ལྟ་ཡག་སྤྱི་བཏང་ཡོད་ཡག་ཡོད་རེད་བ། ཡོད་རེད་ལགས། ཡོད་རེད། དེ་ནས་མཚན་ཉིད་ལྟ་སྟངས་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད། དཔེར་ན་གཞུང་དཔེར་ན་གདན་ས་ཁག་ལ་ཡིན་ན་གཞུང་ཆེན་བཀའ་པོད་ལྔ་ཟེར་ཡག་ཅིག་ཡོད་རེད་བ། འོ་དེ་འདྲའི་ལྟ་དགོས་རེད་པས། ཡང་ན་ག་འདྲའི་འདྲ་ཞིག་ལྟ་དགོས་རེད། ང་ཚོ་དེ་དགོན་པ་གི་བཤད་གྲྭ་ལ་ད་མཚན་ཉིད་ལ་གཞུང་པོད་བཀའ་པོད་ལྔ་ད་ཡོད་རེད། ལགས། གཞུང་པོད་བཀའ་པོད་ལྔ་ཡོད་རེད། དེ་ནས་ད་ལྟ་གཞུང་པོད་བཀའ་པོད་ལྔ་ནང་ལོགས་ད་ཤེར་ཕྱིན་དང་རྒྱུད་བླ་མ་ཆོས་ཉིད་རྣམ་འབྱེད་དབུས་མཐའ་རྣམ་འབྱེད་ཚང་མ་ཡོད་རེད། ལགས་སོ། ཡིན་ན་ཡང་དེ་ལ་ནི་མི་ཕམ་རིན་པོ་ཆེ་གི་འགྲེལ་པ། ལགས་སོ། བྱམས་མགོན་མི་ཕམ་རིན་པོ་ཆེ་ཁོང་གི་འགྲེལ་པ་ལ་ད་གཙོ་བོ་འཆད་ཉན་གནང་གི་ཡོད་རེད། ཨ་ནི་ཚད་མ་ལ་བསམ་བློ་བཏང་སོང་བ་ཡིན་ན་བྱམས་མགོན་མི་ཕམ་རིན་པོ་ཆེ་ཁོང་གི་ཚད་མ་རྣམ་འགྲེལ། ལེགས་བཤད་སྣང་བའི་གཏེར། འགྲེལ་པ་ལེགས་བཤད་སྣང་བའི་གཏེར་འདི་ལ་ནི་ལོ་བཞི་གི་རིང་ལ། ལགས་སོ། ཨ་ནི་ཐོས་བསམ་བྱེད་ཀྱི་ཡོད་རེད། ལགས་སོ། དེ་ནས་ད་ད་ལྟ་དེ་དཔེར་ན་ཁྱོད་རང་ཡིན་ན་ད་སློབ་གཉེར་གནང་ས་དེ་བཤད་གྲྭ་ནང་ལོགས་རེད་བ། ལགས་སོ་ལགས། དེ་ཡིན་དུས་བཤད་གྲྭ་ནས་ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་སློབ་གཉེར་གནང་ཡ་གི་བརྒྱུད་རིམ་འདྲ་བོ་ཅིག་གསུངས་པ་ཡིན་ན་ཞོགས་ཀས་ནས་ག་འདྲས་ག་འདྲས་བྱེད་དགོས་རེད། ད་དེ་བརྒྱུད་རིམ། ད་ཞོགས་པ་ནས་བསམ་བློ་བཏང་བརྒྱུད་རིམ་ལ་བསམ་བློ་བཏང་སོང་བ་ཡིན་ན་ད་ཞོགས་པ་ཆུ་ཚོད་5པ་ནས་ལངས་བྱས་རེད་བ། ལགས། ཨ་ནི་ཆུ་ཚོད་5པ་ནས་བཞེངས་ནས་ཆུ་ཚོད་7པ་བར་དུ་རྩ་བ་བློ་འཛིན་བྱེད་ཡ་དང་། ལགས་སོ། འདི་རེད། ཨ་ནི་ཆུ་ཚོད་7་པ་ནས་8་དང་ཕྱེད་ཀ་བར་དུ་རེད་བ། ཞོགས་ཟས་དང་འབྲེལ་ནས་བར་གསེང་འགྲོ་གི་རེད། ཨ་ནི་8་དང་ཕྱེད་ཀ་ནས་འཛིན་གྲྭ་རེད། 8་དང་ཕྱེད་ཀ་ནས་10་པ་བར་11་བར་དུ་འཛིན་གྲྭ་རེད། དེ་ནས་11་ནས་དང་པོ་བར་དུ་བར་གསེང་འགྲོ་གི་རེད། ཡང་ཉིན་གུང་ཞལ་ལག་གི་བར་གསེང་། ཨ་ནི་དང་པོ་ནས་གསུམ་པ་གི་བར་དུ་ཡང་འདི་ཡོད་རེད། སྐྱོར་སྦྱོང་གི་ཚུལ་དུ་རེད་བ། ཨ་ནི་ཞོགས་པ་འགྲོ་བཞག་རྒྱུ་གི་སློབ་ཚན་འདི་གི་སྐྱོར་སྦྱོང་སྐྱོར་དཔོན་གྱིས་ཡང་སྐྱོར་སྦྱོང་གནང་གི་རེད། དེ་ནས་ཆུ་ཚོད་3་དང་ཕྱེད་ཀ་བར་དུ་ཆུ་ཚོད་ཕྱེད་ཀ་3་པ་ནས་3་དང་ཕྱེད་ཀ་བར་དུ་ལྷོད་ལྷོད་ཡོད་རེད། གསོལ་ཇ་གི་ད་བྷི་རེག་ཊའིམ་འགྲོ་ར། ཨ་ནི་3་དང་ཕྱེད་ཀ་ནས་ཡང་5་པ་བར་དུ་ཡང་ཡན་ལག་སློབ་ཚན་གྱི་དེ་ཡོད་རེད། དེ་ནས་5་པ་ནས་6་པ་བར་དུ་ད་ཆུ་ཚོད་1་གི་རིང་ལ་རྩོད་པ་རེད། ཆུ་ཚོད་5་པ་ནས་6་པ་བྱས། དེ་ནས་དགོང་མོ་ལ་བསམ་བློ་བཏང་སོང་བ་ཡིན་ན་ཆུ་ཚོད་7་དང་ཕྱེད་ཀ་ནས་9་པ་བར་དུ་ད་སོ་སོ་གི་དཔེ་ཀློག་རྒྱག་ཡ་རེད། ཨ་ནི་རྩ་བ་བློ་འཛིན་བྱེད་ཡ་རེད། གཙོ་བོ་ང་ཚོ་གི་ད་གཞུང་གི་སྒང་ལ་གོ་བ་རག་ཡ་གི་ཆེད་དུ་དཔེ་ཀློག་རྒྱག་ཡའི་དུས་ཚོད་ཡག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཆུ་ཚོད་7་དང་ཕྱེད་ཀ་ནས་9་པ་བར་དུ། ལགས་སོ། དེ་ནས་ཚར་རེད། 9་དང་ཕྱེད་ཀ 9་དང་ཕྱེད་ཀ་དེ་ནས་དེའི་རྗེས་ལ་ནི་10་དང་ཕྱེད་ཀ་ནས་ད་དེ་རེད་ཡང་། དེ་ནས་གུཌ་ནའིཊ་ལབ་ཡ་འགྲོ་གི་རེད། ལགས་སོ་ལགས་སོ། ལགས་སོ། དེ་ནས་ད་ལྟ་དེ་ག་རེ་ཞུ་དགོས་རེད་ད། ད་བཤད་གྲྭ་གི་འགྲོ་སྟངས་དེ་འདི་འདྲའི་འདྲ་བོ་ཞིག་རེད་བ། ལགས་སོ་ལགས་སོ། ཨ་ནི་ཁྱོད་རང་གི་ད་ལྟ་དེ་སློབ་གྲྭ་དང་གྲྭ་ཚང་གཉིས་ཀྱི་ཡང་ཞོགས་ཀས་ནས་དགོང་དག་བར་དུ་དེ། སློབ་གྲྭ་ཡང་གཅིག་པ་རེད། ཐུན་འགྲོ་སྟངས་ཚང་མ་གཅིག་པ་རེད། ད་ག་རང་རེད། ལགས་སོ་ལགས་སོ། འཛིན་གྲྭ་གི་ཐུན་འགྲོ་སྟངས་ཅིག་ཡོད་ར། སློབ་ཚན་ཁ་ཁ་རེད་མ་གཏོགས་ཀྱི་ཐུན་འགྲོ་སྟངས་དེ་འདྲ་བོ་འདྲ་བོ་རེད་སློབ་གྲྭ་ལ། ཨ་ནི་ང་ཚོ་ཚོགས་པ་ཚོགས་པ་ཡིན་ན་ཡང་འདྲ་ཐུན་འདྲ་བོ་འདྲ་བོ་རེད། ལགས་སོ། ད་ལྟ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་སྟོང་པ་བྱས། 9་དང་ཕྱེད་ཀ་ནས་11། དང་པོ་ནས་གསུམ་པ། 3་དང་ཕྱེད་ཀ་ནས་5་པ། ཨེ་འདྲས་བྱས་ནས་ར། དགོང་དག་དེ་ཚོགས་ཀྱི་ཡོད་མ་རེད། ད་ཚོགས་པ་ཡིན་ན་ར། སློབ་གྲྭ་དང་བཤད་གྲྭ་ཡིན་ན་དགོང་དག་ཆུ་ཚོད་7་པ་ནས་7་དང་ཕྱེད་ཀ་ནས་9་པ་ཕྱེད་ཀ་བར་དུ་ར། སློབ་གྲྭ་ཡིན་ན་7་པ་ནས་9་པ་བར་དུ་རེད་ད། ཆུ་ཚོད་ཕྱེད་ཀ་ཡར་མར་ཁྱད་པར་རེད། ཨ་ནི་གྲྭ་ཚང་ལ་འདྲ་བོ་ཡིན་ན་དམིགས་བསལ་གྱི་ད་སོ་སོ་ཟུར་ལ་ར་བ། ཨ་ནི་སྦྱང་ཡ་རེད་མ་གཏོགས་ཅིག་ཡང་ཅིག་ཏིང་ཏིང་དུང་ཨེ་འདྲས་བྱས་ནས་དེ་འདྲས་ཡོད་མ་རེད་ལ། ལགས་སོ་ལགས་སོ། དེ་ནས་ད་ད་ལྟ་འདི་ང་ཚོ་རྣམ་གྲོལ་གླིང་། ད་གར་སོང་རྣམ་གྲོལ་གླིང་རང་གི་རེད་ཟིན། ད་ལྟ་འདི་ཚོ་ཕ་ཕྱོགས་འདིར་ཡང་བཙུན་མའི་དགོན་པ་ཞིག་འདུག་བ་ལ། ཡོད་རེད་ལ། འོང་། དེ་ཡང་ད་ལྟ་ང་རང་ཚོ་ད་དེ་ད་དགེ་འདུན་པ་ཚོའི་ངོས་ནས་ད་སློབ་གཉེར་གནང་ཡ་ད་སྒྲིག་འཛུགས་གཅིག་པ་གཅིག་རྐྱང་དེ་འདྲ་མ་འདྲ་བ་དེ་འདྲ་ཡོད། སྒྲིག་འཛུགས་ཚང་མ་གཅིག་པ་རེད། འདི་ལ་ཕ་གི་ལ་ཡང་སློབ་གྲྭ་ཡོད་རེད། བཤད་གྲྭ་ཡོད་རེད། གྲྭ་ཚང་ཡོད་རེད་བ། བཙུན་མ་དེ་བཙུན་མ། དེ་ག་རེ་ཡིན་པ་དེ་ཕ་ཕྱོགས་གཅིག་པ། ད་ག་རང་རེད། ད་ག་རང་ཚོགས་པ་དང་ད་དེ་ལས་བཤད་གྲྭ་ལ་ར་སློབ་ཚན་ག་འདྲས་ཡོད་མེད། བསླབ་པ་སློབ་གཉེར་ག་འདྲས་གནང་གི་ཡོད་མེད་ར་བ། བཙུན་མའི་གི་དགོན་པ་ལ་ཡང་ད་ག་རང་རེད། ལགས་སོ། ཨ་ནི་སློབ་གྲྭ་ལ་ཡང་ག་འདྲས་བསླབ་པ་སློབ་གཉེར་གནང་གི་ཡོད་མེད་ར། ཕ་གི་བཙུན་མའི་གི་སློབ་གྲྭ་ལ་ཡང་ད་ག་རང་རེད། གྲྭ་ཚང་ཡང་ཡོད་རེད་ཕ་གི་ལ། དེ་ཕ་གི་ལ་ཡང་མཚམས་ཁང་ཡང་ཡོད་རེད། ཡང་བཙུན་མ་རྣམ་པ་དེ་ནས་སློབ་དཔོན་ཐོན་ཚར་ནས་ཡང་སོ་སོ་གི་ད་སྔར་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་བྱེད་རྒྱུ་དེ་ལ་ཡང་སོ་སོ་གི་ར་མཚམས་བསྙེན་སྒྲུབ་གནང་ཡ་ཡིན་ན་ཡང་མཚམས་ཁང་ཡང་ཡོད་རེད་ལ། ཨ་ལས་འོང་ལགས་སོ་ལགས་སོ། དེ་ནས་ད་དཔེར་ན་ད་ཐ་མའི་ཐ་མ་དེ་ལ་ཡ་ཁྱོད་རང་གིས་ད་ལྟ་ད་སློབ་དཔོན་ཐོན་ཚར་བ། ལགས་སོ་ལགས། དེ་ཡིན་དུས་ད་སློབ་དཔོན་ཐོན་ཚར་རེད། ཨ་ནི་ཡིན་ནའི་ད་མ་འོངས་པ་སོ་སོ་མི་ཚེ་ལྷག་མ་ཅིག་ཡོད་རེད་བ། འོ་དེ་འཆར་གཞི་འདྲ་ག་འདྲ་འདྲ་ཞིག་ཡོད། ད་འདི་ལ་ཡང་ད་དཀའ་ལས་ཁག་པོ་འདྲ་བོ་རེད་དོ། ལགས་སོ་ལགས་སོ། ད་སྤྱིར་བཏང་ད་ང་ཚོ་ཡིན་ན་སྤྱིར་བཏང་ཡིན་ན་ད་ང་ཚོ་བླ་མ་གྲྭ་པ་ལབ་དུས་སྐབས་སུ་མ་འོངས་པ་ད་མི་ཚེ་ལབ་དུས་སྐབས་སུ་ག་རེ་ལབ་དགོས་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་འདྲ་བོ་ལབ་ཡོད་ར། ད་ཚེ་འདི་ཕྱི་གཉིས་ཕན་གྱི་གཞན་དོན་འབའ་ཞིག་རེད་ལབ་ནས་ད་ཅིག་ཁ་འདོན་བཤད་ཡ་འདྲ་བོ་ར། ལགས་སོ། ད་སྤྱིར་བཏང་གི་ད་སོ་སོ་གི་མ་འོངས་པའི་དམིགས་ཡུལ་ཟེར་མཁན་དེ་བླ་མ་གྲྭ་པ་ལ་ཡོང་དུས་ད་སོ་སོ་གི་བླ་མ་གྲྭ་པ་ཡག་པོ་བསྡད་ཐུབ་ཡ། མ་ཤི་བར་དུ་རེད་བ། དེ་ནས་བསྡད་པའི་རིང་ལ་ཡག་པོ་བསྡད་ཐུབ་ཡ། དེ་མ་ཡིན་པ་ནི་སོ་སོ་གི་མཚམས་བསྙེན་སྒྲུབ་གཙོ་བོ་གནང་ནས་རེད་བ། སོ་སོ་གི་སེམས་རྒྱུད་ལ་ད་ཅིག་ཞི་བདེ་འདྲ་བོ་ཅིག་རག་ན། ད་དེ་འདྲས་ཀྱི་གཙོ་བོ་རེད་དོ་བསམ་བློ་རེད་བ། དེ་མ་ཡིན་པ་ཡང་ཅིག་ཁང་པ་བིལ་ཌིང་བིལ་ཌིང་བཟོ་ཡ་དང་ད་ཚོང་རྒྱག་ཡ་དང་དེ་འདྲས་ད་ཡོད་མེད་ཡོང་དུས་ག་དེ། དེ་ཡིན་པ་སོང་གཙོ་བོ་མཚམས་བསྙེན་སྒྲུབ་འདྲ་བོ་དང་ཨ་ནི་གཞན་ལ་ད་གང་ཐུབ་ཐུབ་རེད་བ། ལགས་སོ། གོ་བ་གི་ཐོག་ནས་ཅིག་ནང་ཆོས་ངོ་སྤྲོད་ག་རེ་འདྲ་བོ་ཡིན་ན་ཡང་སྤྲད་ཐུབ་ཡས་ཀྱི་ད་དེ་འདྲའི་འདྲ་བོ་ཅིག་ཡིན་ལ། ལགས་སོ། ད་དེ་རིང་ང་རའི་ངོས་ནས་ད་དྲི་བ་ཞུ་ཡ་དེ་འདི་གམ་ཟེར་འདྲ་བོ་ཅིག་ཡིན། ད་དེ་རིང་གི་ཡང་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཡང་ཁྱོད་རང་གི་ཁ་སྣོན་གནད་འགག་ཆེ་བ་དེ་འདྲ་ལྷག་ཡོད་པ་ཡིན་ན་ཁ་སྣོན་དེ་འདྲ་གསུང་དགོས་ཡ་དེ་འདྲ་ཡིན་ན་ཅིག་གསུང་རོགས་གནང་ཞུ། ལགས་སོ་ལགས། ད་དེ་རིང་ཁ་སང་དགོང་མོ་ང་ཚོ་འབྲེལ་བ་བྱུང་ར། ལགས། ང་ད་ཡང་ཁྱེད་ཡིན་པ་ངོ་ཧ་གོ་མ་སོང་ཡ། ལགས། དེ་དུས་སྐབས་སུ་ད་ཡང་ཁྱེད་ཀྱིས་དེ་འདྲའི་ཅེ་ནལ་གྱི་ཐོག་ལ་ནི་ང་ལ་དེ་འདྲའི་གི་རྣམ་གྲོལ་གླིང་དགོན་པ་གདན་ས་ཆེན་པོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ད་ལོ་རྒྱུས་འདྲ་བོ་དང་དེ་ནས་སྐྱབས་རྗེ་པད་ནོར་རིན་པོ་ཆེ་ཁོང་གིས་དེ་ནས་ཨ་ནི་བྱས་རྗེས་བཞག་རྒྱུ་སྐོར་ལ་ནི་ཅིག་ཞུ་ཡས་ཀྱི་གོ་སྐབས་དེ་འདྲ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས། དམིགས་བསལ་གྱི་ད་འདི་སྐྱབས་རྗེ་པད་ནོར་རིན་པོ་ཆེ་གིས་ད་ཁོང་གི་སྐུ་ལས་སྐྱོན་རྒྱུ་དང་དེ་ནས་དགོན་པ་འདི་གི་ངོ་སྤྲོད་འདྲ་བོ་དང་ད་དེ་ཚོ་ད་ཏིས་ཡོངས་གྲགས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ལགས་འོང་ལགས། ད་ཚང་མ་ཡིས་ཏིས་ཏིས་མཁྱེན་བསྡད་ཡ་འདྲ་བོ་རེད། ནང་ལོགས་དེ་ཚོ་ཏིས་ཏིས་མ་མཁྱེན་འདྲ་མོ་ད་ཅི་ར་གཙོ་བོ་མཁྱེན་བསྡད་ཡ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ཡིན། དེ་ནས་བཀྲ་ཤིས་བརྙན་ཐུང་གཟིགས་མཁན་ད་བཀྲ་ཤིས་ཊི་བེ་ཊན་གྱི་ཡུ་ཊུབ་གི་ཅེ་ནལ་ད་ཕེས་བུག་གི་ད་པེ་ཇི་འདི་གི་ཐོག་ལ་ད་བརྙན་ཐུང་གཟིགས་མཁན་ཚང་མ་ལ་དེ་ནས་ཨ་ནི་ ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དེ་ནས་ཅེ་ནལ་འདི་ལ་ཨ་ནི་ལའིཀ་ཕོ་ལོ་བྱེད་རོགས་བྱེད། ལགས་སོ། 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 ཐུགས་རྗེ་གནང་། ད་དེ་རིང་གུས་པའི་ངོས་ནས་འདུག་སེ་བཅར་འདྲི་ཞུ་ཡ་དེ། དེ་རིང་གི་སྐུ་མགྲོན་དང་ལྷན་དུ། སྐུ་མགྲོན་ཨ་ནི་སློབ་དཔོན་ཟླ་བ་དོན་གྲུབ་ལགས་དང་ལྷན་དུ་འདུག་སེ་བཅར་འདྲི་ཞུ་ཡ་དེ་འདུག་སེ་མཇུག་བསྡུ་ཡ་ཡིན། དེ་ནས་དེ་རིང་གི་ཨ་ནི་བཅར་འདྲི་ཞུ་ཡུལ་དེ་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་རྣམ་གྲོལ་གླིང་སློབ་གཉེར་ད་མཐར་ཕྱིན་ཚར་མཁན་སློབ་དཔོན་ལགས། སློབ་དཔོན་ཟླ་བ་དོན་གྲུབ་ལགས་འདུག་སེ་ཆགས་བསྡད་ཡོད་རེད། དེ་རིང་གི་ཨ་ནི་བཅར་འདྲི་ཞུ་ཡུལ་དེ་ད་བཅར་འདྲི་ཞུ་ས་གི་ས་གནས་དེ་འདུག་སེ་རྣམ་གྲོལ་གླིང་དགོན་པ་རང་ནས་འདུག་སེ་ཞུ་གི་ཡོད། དེ་ནས་རྣམ་པ་ཚོ་འདུག་སེ་གསན་རྒྱུ་དེ་གང་མང་མང་ཅིག་ཨ་ནི་གང་ལྟར་གནང་བ་འགྲོ་བ་ཡིན་ན། གསན་གཟིགས་གནང་བྱས་གང་མང་བརྒྱུད་སྐུར་གང་མང་མང་གནང་བ་འགྲོ་བ་ཡིན་ན་གང་མང་མང་ཞིག་བརྒྱུད་སྐུར་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ།